བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་ཡོད། ད་ཉི་མ་ཁ་ཤས་ཤིག་འགྲོ་སོང་། བྲེལ་བ་ཚ་པོ་ཞེ་པོ་ཆགས་སོང་ཡ། ཨ་ནི་ཡུ་ཊུབ་ནང་བརྙན་ཐུང་གང་ཡང་བླུག་རག་མ་སོང་། ད་ང་ཚོ་ཨ་ནི་ལོ་གསར་གྱི་ཁ་ཟས་ད་བཀྲམ་ཚར་རེད། ཨ་ནི་ཁ་ཟས་བཀྲམ་འདི་བཀྲམ་བཞག་འདུག་ད་ཁ་སང་ང་ཚོ་བྱས། ཨ་ནི་ཡང་ད་ཨ་ཅེ་དབྱངས་ཅན་གྱི་ནང་མི་ཁ་ཟས་མཉམ་དུ་བྱས་ནས་ཉི་མ་གཅིག་ལ་བཀྲམ། འདིའི་རྗེས་ལ་ཨ་ནི་ང་ཚོ་ཁྱིམ་མཚེས་ཁ་ཟས་བཀྲམ་བྱས་ནས་ཡ། ད་ལས་ཀ་འདི་ཚོ་ཚང་མ་ཚར། ཨ་ནི་ང་ཚོ་ས་གནས་ལ་ད་ཀུན་བདེ་གླིང་རིན་པོ་ཆེ་ཡང་ཕེབས་ཡོད་རེད་ཁ་སང་། ང་ཚོ་དེ་དབང་ཞུ་ག་འགྲོ་བྱས་ནས་ད་འོ་དེ་གི་ཁ་ལོ་རེད། བྲེལ་བ་འཚུབ་འཚུབ་འདྲ་ཆགས་ནས་ཡ། བརྙན་ཐུང་ལེན་གང་ཡང་རག་མ་སོང་ཡ། བརྙན་ཐུང་བླུག་ཡ་རག་མ་སོང་། ཨ་ནི་ད་དེ་རིང་29་ཆགས་བསྡད་ཡོད་རེད། ད་ང་སང་ཉིན་ཞོགས་ཀའི་ཆུ་ཚོད་7་དང་སྐར་མ་20་ལ་ཨ་ནི་ང་གནམ་གྲུ་རེད་ཕ། ཁ་སོ་རེད། གཞས་བཏང་ག་ད་རང་དབང་ལགས་ཕྱོགས་ལ་མར་ཐོན་འགྲོ་གི་ཡོད། འདི་གི་ད་དེ་རིང་དགོང་དག་མཚན་ལ་ཨ་ནི་ང་ད་དེ་རིང་29་ར་ཆུ་ཚོད་12་ཕྱེད་ཀ་ལ་ཨ་ནི་ང་དེ་མར་ནང་ནས་མར་ཐོན་འགྲོ་ཡ་ཡིན། ཨ་ནི་དེ་ནས་མར་འགྲོ། ཞོགས་ཀའི་12་ཕྱེད་ཀ་འགྲོ་ན་དང་པོ་གཉིས་པ་གསུམ་པ་བཞི་པ་གཡས་གཡོན་དེ་བ་ཅིག་སླེབས་ར། ང་7་དང་སྐར་མ་20་ལ་གནམ་གྲུ་ཡོད་དུས་ཏག་ཏག་འདྲ་ཆགས་ཀྱི་རེད་ཕ་གི་ལ་ཡ། ཨ་ནི་འོ་དེ་བྱས། ད་སྔོན་ལ་ང་ཚོ་ད་དེ་རིང་ཉིན་མོ་ཉིན་གང་ཡང་བྲེལ་བ་འཚུབ་འཚུབ་ཆགས་སོང་ཡ། ཕྱི་ལོགས་ལ་འགྲོ། ཉོ་ཆ་རྒྱག་ག་འགྲོ། ཅིག་ཉོ་ཆ་བཟོ་ཡ་མི་འདུག་དངོས་གནས་ལོ་གསར་མ་སླེབས་བར་དུ་ཡ། ཚར་མང་ཅིག་འགྲོ་འདུག་ཡ། ཡང་ཨ་མ་ང་གཉིས་འགྲོ་ཡིན་པ། ཨ་ནི་ཡང་ཙག་ཙིག་ཁ་ཤས་ཉོས་བྱས། ཨ་ནི་གྲ་སྒྲིག་བྱས་ནས་བཞག་ཡིན། ཚང་མ་ལོ་གསར་གྱི་ཡོད་ར། ད་ང་ཚོ་ད་ལྟ་དགུ་ཐུག་འཐུང་ག་འགྲོ་ཡ་ཡིན་པ། ཐབ་ཚང་ལ་དགུ་ཐུག་ཚང་མ་གྲ་སྒྲིག་བྱས་ཚར་ཡིན། ད་གིན་ནས་ཕྱིན་ནས་ར་ཞོགས་ཀས་ང་ཚོ་ཉོ་ཆ་རྒྱག་ག་འགྲོ། ཨ་ནི་ཉིན་གུང་རྒྱབ་ལ་ཨ་ནི་ང་ཚོ་ཐུག་པ་སྐོལ་ཡ་དང་དེ་རིགས་གྲ་སྒྲིག་བྱས་བསྡད་ཡིན་པ། ད་ང་ཚོ་ཚར་སོང་། ཨ་ནི་ཐུག་པ་འཐུང་ག་འགྲོ་ཡ་ཡིན། ཐུག་པ་འཐུང་ཚར་ནས་ཨ་ནི་ཅ་ལག་ཚོ་ཏིས་ཅིག་དུས་ཚོད་རྒྱབ་ར། ཨ་ནི་ཕར་ད་ནི་མོ་ཊ་སླེབས་ར། ཨ་ནི་ཐོན་འགྲོ་ཡ་ཡིན། བསྟན་འཛིན་ཆོས་དབྱངས་ཐུག་པ་གོ། མེད། ཐུག་པ་གོ་འདི་རེད། ཐུག་པ་དགུ་ཐུག་འཐུང་གི་ཡོད། ལས་ཞིམ་པོ་འདུག་དགུ་ཐུག་འཐུང་ནས་ན་ན་ན་དགུ་ཐུག་འཐུང་ནས། ད་བསྟན་འཛིན་ཡ་མ་ཐུག་པ་བུར་ད། དེ་ཕ་ཡི་འགྲོ་ཡ་མ་རེད་ད། ད་ཕ་ཡི་འགྲོ་ཡ་མ་རེད། ཨ་མ་ཇོ་མོ་འགྲམ་འགྲོ་ཡ་མ་རེད་ད། ང་ཚོ་ཨ་མ་ཇོ་མོ་དེ་ད་དེ། ད་ང་ཚོ་དགུ་ཐུག་འཐུང་བསྡད་ཡོད་རེད། སོ་ནུ་ལ་ག་ར་ད། འདྲ་མ་རུ་ལེ། ཨོ་ད་དཔེ་ས་འདྲ་བོ་དཔེ་ཐེ་ཤུ་ཅེ་འདི་འོ་འདི་ལོ་ད། མགོ་བདེ་བོ། ཨ་ནི། ཡིད་རྟོན་མི་རུང་བ། ཡིད་ཆེས་བྱེད་མི་རུང་ལོ་འདྲ་མ་རུ། དབྱངས་སྒྲོལ་ལ་ཡིན་ད། དབྱངས་སྒྲོལ་ལ་ག་ར་ཡིན་དོ་ད། འདྲ་མ་རུ་ལེ་ཁ་ཅིག་ནི་ཅི་ཅི་མ་རེད་རེད་མོ་ཡོད། འདྲ་མ་རུ་ལེ་སྐད་འདྲ་མ་འདྲ་དུས་ནུ་ད། མ་རེད། རྒྱབ་དང་མདུན་གཉིས་ཆར་རྡུང་ཡ་ཡོད་ར། འོ་འདི་ལ་འོ། རེད་ཨ་ནི། འདྲ་མ་རུ་དང་ཨིན་འདྲ་ཨིན་འདྲ་རྡུང་གི་དང་ཨིན་འདྲ། དུས་གཅིག་ལ་གཉིས་ཆ་ལ་བཀྲབ་ཐུབ་དོ། འོ་འདི་ལ་འོ་རེད་བསམ་གི་ད་ང་ར་བསམ་ཚུལ། ད་འདི་དབྱངས་སྒྲོལ་ལ་རེད། དབྱངས་སྒྲོལ་ལ། ད་རུ་རེད་ད་རུ། འོ་ད་རུ་ལ་འོ། ཟེ་མ་རང་འོ། བ་ལ་འདི་ག་བྲིས་དོ། རླུང་ལངས་པོ། རླུང་ལངས་པོ། ད་འདི་བདེན་པ་རེད་མོ། དབྱངས་སྒྲོལ་ཟེ་མ་རང་འོ་ཐོན་སོང་། དབྱངས་སྒྲོལ་ཁྱོད་རང་ཟེ་མ་རང་འོ་འདུག་ད་ལོ། རླུང་ལངས་པོ། ཨ་དོ་ཡི་གེ་འདི་གོ་ཨ་དོ་འདི། ད་སུ་ལ་བླུག་དབྱངས་སྒྲོལ་ཆུང་བ་རང་ཟེ་མ་རང་འོ། ད་སུ་སུ་ལ་བླུག་འདྲ་མ་རུ། ཨ་དོ་གསུམ་དབྱངས་སྒྲོལ་ཡིན་ད། གསུམ་དབྱངས་སྒྲོལ་རྒན་པ་ལ། དབྱངས་སྒྲོལ་རྒན་པ་ཅིག་ད་ད། འདི་གོང་གསལ་ལས་ར་ཡིན་པ་ར། དབྱངས་སྒྲོལ་མོ་རང་གཅིག་པུ་ཅིག་བསྡད་ཡོད་རང་འདི། འདི་མི་ལྟ་ཡ་འདི་བླུག་ར། ད་སོ་ནུ། གསུམ་དབྱངས་སྒྲོལ་ལ། འདི་ས་ལ་བཞག་ད། དཀར་ཡོལ། དཀར་ཡོལ་རེད། དབྱངས་སྒྲོལ་ལ་དཀར་ཡོལ། དཀར་ཡོལ་ལ་ན་ག་དབྱངས་སྒྲོལ་རྒན་པ་ར། དཀར་ཡོལ་ལ་ར་ལྟོ་ལ་དཀར་བ་ས་ལས་ལ་གཡོ་བ་ས། འདི་ཡང་ལེན་པོ་མི་འདུག་ད། འདི་ལེན་པོ་མི་འདུག་ད་གཞན་པ། ཡ་ད་པ་ལ་བལྟས་ན་དངོས་ཡར་ཤི། བྱས་ན་ཚང་མ་འགྲོ་ས་ས་ད། ད་ཡག་མ་ཞིག་བེད་སྤྱོད་མེད་བསམ་སོང་། ཡང་སྒོར་སྒོར་འདུག་ད། ཆོས་པོ་འདི་ཁྱེད་ཐོག་ཆུ་ཁྲ། ག་ས། ཚ། ཚ་ས་རྐུབ་ལྗིད་པོ། འདི་དག་ལེན་པོ་མ་རེད། ཨོ་པོ་སིཊ། ལྡོག་ཕྱོགས་རེད། འདི་ཚ་འདི་ལྡོག་ཕྱོགས་ཁྱེད་ཤི་ལྡོག་ཕྱོགས་བསྟན་ནོ་ལ། ད་འདི་ཨ་མ་བཀྲ་ཤིས་རེད་ད་འདི། ཨ་མ་བཀྲ་ཤིས་ལ་ག་རེ་ཁྱེར་ཡིན་ན་དཀོན་མཆོག་མཁྱེན། འདམ་རུ་ཁྱེར་སོང་། འདམ་རུ་འགྲོ་སྟབས་ཡ། བསོད་ནམས་འདི་ཕོ་བོ་ཡིན་ད། ཕོ་བོ་རྡོ་རྗེ། ནག་པོ་ཡིན་ཁ་ངོ་མེད་ཚོ་ཚོར་རེད། སྔོ་དང་ཕོ་བོ་ཡིན་སྔོ་དང་། ག་རེ་ད་ད། ཕོ་བོ་རྡོ་རྗེ་དང་ངེད་མཉམ་དུ་སྔོ་བོར་ད་ཕ་གི་ལ་ཕོ་བོ་རྡོ་རྗེ་ག་ཅིག་སྔོ་བོ་འདུག་དེ་ལ་ཨ་མ་བཀྲ་ཤིས་ག་ཅིག་ཤུགས་རྒྱབ་ཤུགས་རྒྱབ་ཤེས་བ་ལ་ཤེས་བ་འདྲེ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 ་ཡིད་རིང་བྲལ་ད་ག་རེ་ན་དཀོན་མཆོག་གསུམ། ག་རེ་དོ། ལྐུགས་པ་ཅི་རེད། ཉི་མ་འདི་ཨ་ཁུ་ལ་ར་ད་ད་རིང་ང་ལ་ར། བློ་ཕྱི་ལ་ལྟོས་ས་གྲོད་པ་ནང་ལ་བལྟས་ས་འོ་དེ་ད་ཀུ་ཆོ་མཁན། ཀུ་ཞི་ད་འདི་ལྡོག་ཕྱོགས་རེད་ད་བས། འདི་ག་རེ་འདུག་སྲན་མ་ཟ་ཡ་ད། མགོ་བདེ་བོ་ཟ་མགོ་བདེ་བོ། སྤོ་བོ་རྡོ་རྗེ་ལ་སྲན་མ་ཟ་མགོ་བདེ་བོ་རེད་ཤག་ད་སུ་ལ་ར་མ། ཅིག་ངོར་ཅིག་མིག་མ་སྲུ་མོ་མིག་མ། ད་འདུག་བ་ཚང་མ་འགྲོ་སོང་ད་ང་ཁར་ལྐུགས་པ་ཕྱི་རིམ་ཟ་དཀོན་མཆོག་ཨ། ཁ་དེ། འདི་མ་ད་ཡག་ག་ཆོན་རྩེ་ནས་འགྲིག་གོ་ར་སྡུག་ག་ཆོན་རྩེ་ནས་འགྲིག་གོ་ར་ད་ར། ག་རེ་བྱེད་ཕྱིར་ལོར་ད་མི་དེ་ཡ་ཡ། ཡིན་ན་ཡིད་ཆེས་ཞེ་དྲག་བྱེད་ཐུབ་ས་མ་རེད་ལོར་ད་ག་རེ་ག་བ་ཡིན་ན་འགྱུར་ཆུ་ཆོད་ལོར། ག་རེ་བལ་རེད་ས་ངག་རྒྱུན་རིང་བ། མིག་མ་ཁྱོད་རང་འདི་རེད་འདུག་ད་བལ་རེད་ཤག་ངག་རྒྱུན་རིང་བ་ས། ཡ་ཏེ་ཤ། འདི་ཏེ་སི་རེད་ད་ལོ། ཨེ་ཁོང་ངོ་ཡ། ཡ་ཉིན་མོ་རེད་ད། ཏེན་ཤ་ཡང་གི་ངོ་ཡ་རེད་ཤག་བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས། བསྟན་འཛིན་ཆོས་དབྱངས། ཨ་ཚ་ཚ་ཚ། ཨ་ཚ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 ། ཏེན་ཤ་ཡང་ཁྱོད་རང་གིས་དེ་ག་རེ་ཐོན་གྱི་འདུག་ལྟ་ཡ་འདུག་ད། སྒོག་པ་སྐྱེས་ཡོད་འགྲོ་ཁོ་ནི། སྒོག་པ་ཕལ་ཆེར་བླུགས་མེད་བསམ་སོང་། ཨ་ཚ་ཚ་ཚ། གཅིག་འདི་ན་གྲངས་བཅུ་ནང་ད་གཅིག་སུ་ད་སུ་ལ། བསྟན་འཛིན་ཆོས་དབྱངས་རེད་ད་འདི། ཨོ་དེ་སོལ་བ་རེད་ཤག་སེམས་ནག་ཅན། སེམས་ནག་ཅན་ཟེར་ད་དེ། དེ་སེམས་པ་ནག་པོ་ཡོད། སེམས་པ་ནག་ལོས་མང་ལོས། མང་པོ་ཡོད། མང་པོ་ཡོད་ཉུང་ཉུང་ཡོད། ར་སོ། ཨ་ཡ་སེམས་པ་ནག་པོ་ཡོད་རེད་ར་འོ་ལ། ཨེ་སེ་འདི་ན་ད་ཤི་ཁ་ངོ་རྒྱུར་ཤི། ང་ཁ་ལ་སོ་ཨོ་སྤེན་པ་ལ་ཀུ། ཉ། ད་དེ་ཨ་པ་པམ་པ་ལ་ཡིན་ད། ཨ་པ་པམ་པ་ལ། ཨ་པ་པམ་པ་ལ་ག་རེ་ཁྱེར་ན་ད། ཡ་བསྟན་ཤ། དེ་ཨ་པ་པམ་པ་རེད་ད་ལོ། ཆུ་ར་ཟ། ཆུ་ར་ཟ་ད་ཕྱུག་པོ་ལ་ད། ཆུ་ར་ལ་ཕྱུག་པོ་རེད། ཨོ་ཁྱེད་སྤེན་པ་ཡོད་ཕྱུག་པོ་ཡིན་ཕྱུག་པོ་ཡོད་ཆར་ཤོ་ཡ། ཡ་ད་ང་ཚོ་དགེ་བཤེས་ཐུབ་བསྟན་ཀུན་བཟང་ལགས་ལ་ཡིན་དོ། ཨ་ཞང་ཐུབ་བསྟན་ཀུན་བཟང་ལགས། ང་ཐུབ་པ་ཐོ། ངོ་ཐོ་ཡོད་ཨེ་ན་ངོ་ཐོ། དགེ་བཤེས་ཐུབ་བསྟན་ཀུན་བཟང་ལགས་ལ་ད་ག་རེ་ཁྱེར་གྱི་ཡོད་ན། ལྐུགས་པ་ཕྱི་ཁྲིམས་ཁེས་ང་ལ་ནི། ཨ་མ་དངོས་གྲུབ་པ་དང་ད། ད་རིང་ཚང་མ་འདིར་ཞྭ་མང་ཆེ་ལྡོག་ཕྱོགས་འགྲོ་ཁྱི་འདུག་དེ་ནོར་ལ་ད་ཚ་ཁྱེད་སྲིད་བ་མར། ག་རེ་ཉི་མ་འོའི་ཨ་ཞང་ད་ག་དུས་ན་ཡག་པོ་རྐྱང་རྐྱང་ཁྱེར་འདུག་ད། གཟི་བརྗིད་ཆེན་པོ་ཟ་དངོས་གནས་བདེན་པ་རེད་ཤག་ད། ག་དུས་ན་ཡག་རྐྱང་རྐྱང་ཁྱེར། ད་དེ་ཨ་མ་ཨ་མ་ཆེ། ཨ་མ་ལ་ག་རེ་ཁྱེར་ན་ད། ང་ལ་སུའི་རེད་ད། སི་པན་ཨེ་སུར་པན་ལ་ནི། ཨ་མ་པ་སངས་སྒྲོལ་མ་ལགས་ལ་ག་རེ་ཁྱེར་དོ། ག་རེ་ད་ད། སུར་པན། སུར་པན་ཏག་ཏག་རེད་ཤག་ཁ་ཚ་པོ། ཁ་ཚ་པོ་དེ། མི་ལ། ཁ་ཟན་པ་ཟ་འོང་། ཨ་མ་ལ་ལ། ཨ་མ་ལ་སོང་ཏག་ཏག་ཁྱེར་སོང་། ཨ་ནི་དཀོན་མཆོག་གསུམ་པོ་ལ། ན་དེ་ར་བེ་སི་ལ་ག་རེ་ཁྱེར་ཡོད་ན། ལྐུགས་པ་ནང་འགྲིམ་རེད་ཤག་ནང་ལ་ཤ་ཚ་ཆེ་བ་ས། ཆོ་ཤོས་ད་རིང་གཅིག་པུ་ཅིག་ཡག་ཤོས་སྐྱེས་སོང་ང་ད་ལྟ་བར་དུ་སྐྱེ་བ་གནས་ཕྱིན་ནས་ཡ། ང་ནམ་རྒྱུན་ནས་ཨོ་སི་ཞེ་པ་ར་ཚ་རོ་ད་སྒོག་པ་རོ་ད་དེ་ཀྱང་ཁྱེད་རིང་ཉི་མ་ཅི་ཅིག་ཨོ་སི་ནི་ཡ། དེ་ནས་ཨོ་སྐབས་སུ་ལ་ནི་ཡ་ག་རེ་ཁྱེད་རེད། དེ་ཆོས་ཁྱོད་ལ་ག་རེ་རག་སོང་། ག་ར། ཐུག་ཐུག་མེད་ཞིམ་པོ་དེ། སྣབས་ཐུག་གོ་སྣབས་ཐུག་རྐུབ་ཡ་ཅི་དེ་དེ་མི་འདུག་གོ། སྣབས་ཐུག་ཡོད། ད་མོ་ཊ་སླེབས་སོང་ཡ་བསྟན་ཆོས་ཉལ་དེ་ཤི་དེ། ཁོ་ད་གིན་ད་གིན་ངས་སྤོ་ཏོ་ལ་འདི་བྱས་ས་ག་རེ། ཡ་ལང་བསྡད་ས་ངས་ཁོ་ལ་འགྲེལ་བཤད་རྒྱག་ཡིན་པ། ཨ་མ་ཉི་མ་གཉིས་གསུམ་བཞི་ལྔ་ནང་སླེབས་གོ་ལོ་ལབ་ཡིན་པ། འོ་འོ་ལ་ཟེར་ཡ། དང་པོ་ཁོ་འོ་འོ་ལ་ཟེར་ངས་བརྙན་པར་ཁྱེར་ལ་འོ་ལབ་ཡིན་པ། འོ་འོ་ལ་ཟེར། ད་མོ་ཊ་སླེབས་སོང་འགྲོ་ཡ་ཡིན། ཡ་པེ་ཡ། ཡ་आराम से चलो, हाँ। इधर नहीं आना। तो नहीं जाना है। नहीं, नहीं, हाँ। ठीक है, ठीक है। नींद आने से गाना गाओ। डांस मत करना, फिर हाथ छूट जाएगा। ཨོ་ཡ་ད་ཡ་ཡག་པོ་ཡོང་མ་རེད། ཨོ་ཡ། ཨོ་ཡ། ཨོ་ཡ་ཡ། ཨོ་ཡ། ཨོ་ཡ་ཡ། ཨོ་ཡ། ཨོ་ཡ། आराम से जाओ, हाँ। ཨོ་ད་གནམ་ཐང་ལ་སླེབས་ཚར་ཡིན། ཨ་ནི་ད་བེག་ཕི་ཡ་སི་ཀུ་རི་ཊི་ཅེག་བྱས་ད་ཚང་མ་ཚར་སོང་ཡ། ཞོགས་པ་སྔོན་ཆད་ན་ཆུ་ཚོད་ད་ད་ལྟ་ཆུ་ཚོད་6་པ་ཡོད་ནི་སྐར་མ་10་རེད་དོ། སྔོན་ཆད་ན་ཆུ་ཚོད་3་དང་སྐར་མ་45་ལ་གནམ་ཐང་ལ་ད་སླེབས་ཀྱི་ང་ཚོ་ཅིག་དུས་ཚོད་རོ་ཅིག་ཏག་ཏག་རོ་ཅིག་རེད་ད་ར། ག་ཡིན་ན་ནང་ནས་ཐོན་དུས་ཆུ་ཚོད་སྔོན་ཆད་ན་12་ཐོན་འོང་བསམ་སོང་། 11་དང་སྐར་མ་15་ཙམ་ནས་ཐོན་ཡིན་པ། ཨ་ནི་གནམ་ཐང་སླེབས་འགྲོ་བྱེད་དུས་སྐབས་སུ་ར་ང་ཏིས་གཉིད་རུ་ཤོར་སོང་ད་ར་ཡ། ངའི་ཁ་ལོ་བ་ཡོད་ར་སྐོར་ར་ཡོད་རྒྱ་དེ་ཞིག་ཡོད། ཁ་ཆོས་ལེན་པ་ཁྱོད་ཡང་ང་གུ་གལ་མེབ་ནང་ལྟ་དེ་ཡིན་པ་ཡ། ལམ་ཁ་དེ་ཚོ་སྤྱི་བཏང་ད་ཁ་ལོ་བ་ང་ཚོ་ཨོ་རེ་པ་ལ་ནི་ང་རྒྱོ་རེད། ལ་རྒྱོ་རེད་ཡ། ཨ་ནི་ངོ་ཤེས་པ་རོ་རེད་ད། ནི་ཁོ་སྙིང་རྗེ་ལམ་ཁ་འཁྲུག་འདུག་ཡ་སྐོར་ར་ཅིག་ལ་ཡ། ཨ་ནི་ང་གུ་གལ་མེབ་ལྟ་གི་ལྟ་གི་འདི་ཕྱིན་པ་ཁོ་ཡུ་ཊརན་མང་ང་ཐེངས་མ་གཉིས་ལམ་ཁ་ནོར་སོང་ཡ། ད་ཁྱོད་ངའི་ཁ་ལ་ཉན་ཡ་ན་ཡིན་པ་གཅིག་དྲིས། འདི་སྒང་ལ་ཡ། ནི་འདི་སྒང་ལ་ཡ། ཁོ་གནམ་ཐང་ལ་ནམ་རྒྱུན་ང་ཚོ་ཌི་པར་ཅར་གེ་ཊི་འགྲམ་ལ་མ་སྐྱེལ་ཡ་བྱེད་ར། ནམ་རྒྱུན་བཀག་ས་དེ་མ་བཀག་བྱེད། ཁོ་ཡང་པར་ཀིང་ལ་མར་ཁྲིད། ཁོ་ཉིད་དེ་ནས་ཕར་འགྲོ་ལ་གི་ལ་གི་ལ་ཡང་ཁོ་པར་ཀིང་ནང་འཛུལ། ཡང་པར་ཀིང་སྐོར་ར་ཞིག་བརྒྱབ། ཆུ་ཚོད་ཕྱེད་ཀ་ད་ག་རང་སྐོར་སོང་། ཡང་སྐོར་ར་ཡུ་ཊརན་ཆེན་པོ་ཞིག་ལེན་པ། དེ་ནས་ཚུར་སླེབས་ད་ར་ཡ་ཊར་མི་ནལ་1་ནང་འཛུལ། ཡང་ཁོ་2་ནང་མ་འཛུལ་ཡ་བྱེད་ར་1་ནང་འཛུལ། ངས་2་རེད་རེད་ལ་གི་ལ་གི་ལ་ཡང་ཁོ་1་ནང་འཛུལ། ད་གཅིག་འཛུལ་ས་ན་མར་བེག་བྱས་མི་འདུག་ཡང་སྐོར་ར་ཞིག་བརྒྱབ། ཨ་ནི། སྟབས་ཡག་ནས་ད་ང་དུས་ཚོད་ཏག་ཏག་ལ་ཡ་གནམ་ཐང་ནང་ལོགས་འཛུལ་ཐུབ་སོང་ཡ། ཨ་ནི་ནང་ལོགས་རུ་རིང་དྲགས་འདུག་ཨ་ནི་ཆུ་ཚོད་ང་དེ་ཆུ་ཚོད་7་དང་སྐར་མ་20་ལ་ར་ཡ། ཨ་ནི་ཏག་ཏག་རུ་ཅིས་ད་ད་ཁ་ལག་ག་ལེ་ཟ་དེ་ཡོད། ཨ་ནི་ཀོ་ཧྥི། བག་ལེབ་དང་ཇེམ། ཨ་ནི་ཁ་སང་དགོང་དག་དགུ་ཐུག་བཏུང་ནི་དགུ་ཐུག་བཏུང་བྱས་འདི་རྗེས་ལ་ཨ་ནི་བག་ལེབ་སྣུམ་འདྲ་བག་ལེབ་བཟོས་རེད། སྣུམ་འདྲ་བག་ལེབ་དང་ཇེམ་ཁྱེར་ནས་སླེབས་ཡིན་པ། ཨ་ནི་ཀོ་ཧྥི་འདི་བྱས། ཨ་ནི་ཏག་ཏག་བྱས་ཤི་ད་ད་ཆུ་ཚོད་6་པ་ཡིན། ད་སྐར་མ་15་ཙམ་འགྲོ་གི་འདུག་ང་ངའི་གནམ་གྲུ་7་དང་སྐར་མ་20་ལ་ར། ཨ་ནི་དུས་ཚོད་ཏག་ཏག་འགྲོ་ཤག་ད་ཁྲུས་རྒྱག་ཡིན། གསང་སྤྱོད་འགྲོ་ཡིན། ལས་ཀ་ཚང་མ་ཚར་སོང་ཡ། གཞི་ནས་དེ་ཚུར་སླེབས་ཡིན་པ། ད་ང་རང་རྒྱལ་སྒོ་འགྲམ་དེ་བསྡད་དེ་ཡོད། སྒོ་གནམ་གྲུ་འཛུལ་ས་གི་སྒོ་འགྲམ་དེ་བསྡད་དེ་ཡོད། བག་ལེབ་འདི་ཟ། ཡ་ད་སླེབས་ཚར་ཡིན། ས་རུ་གུ་ར་སླེབས་ཡོད་དེ། ཐུབ་བསྟན་ལགས་དང་ཀརྨ་ཚེ་དབང་ལགས་ཐུག་སོང་། ད་ང་ཚོ་སྔོན་ལ་དེ་སླེབས་ར། ནི་རྟོག་བཟོ་ཅིག་བྱེད་ར་མ་ར་བ་ལ་ཐོན་འགྲོ་ཡིན། ད་ངས་ཐུག་པ་ཅིག་ང་ཡིན་པ་གྲོད་ཁོག་ཞུ་ལྟོགས་སོང་ཡ། ཨ་ནི་པི་ཙ་འདི་ད་རྟོག་བཟོ་འགྲོ་ཅིག་ཟ་འདོད་རེད། ང་ཞོགས་ཀས་སྔ་པོ་ཟ་ར་ཁ་ལག་འོ་དེ་གྲོད་ཁོག་ལྟོགས་སོང་ད། ཟ་ཁང་སྒོ་རྒྱག་དོ་ད་ང་ཚོ། ཐུབ་བསྟན་ལགས་ཀྱིས་དེ་ལ་ཁྲིད་སོང་། ཨོ་ད་ང་ཚོ་ད་གིན་ས་ལུ་གུ་ར་ནས་ཐོན་ནས་ད་ང་ཚོ་ར་ཝང་ལ་ཕྱོགས་ལ་འགྲོ་བསྡད་ཡོད། ད་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ཙམ་ལ་སླེབས་རེད་ཤག་ཨ་ནི་ང་ཚོ་ད་ལྟ་ས་ཆ་གཅིག་ལ་སྒང་ནས་ཇ་ཅིག་བཏུང་ཡ་དེ་ཕྱིན་ཡིན་པ། གནམ་གཤིས་དཔེ་སྐྱིད་པོ་ཤག་སྟེ། དེ་རིང་ཨ་མ་ལགས་བག་ལེབ་བསྐུར་ཤག་དེ། བག་ལེབ་ཞོགས་ཀས་སྣུམ་འདྲ་བག་ལེབ་ཁྱེར་རྒྱུ་འདི་ར་ཏག་ཏག་འོ་ར་དེ་ལ་གཅིག་འདུག་ཨ་ལུ་འདུག་འདུག་འགྲོ་ཞིག་འདུག་ད། འདི་མཉམ་དུ་པན་ཟེར་ཞིམ་པོ་འདུག་དེ། ང་ནི་མེད་ལ་ཡིན་པ། ལམ་ཁ་ལ་ཚ་ལུ་མ་ཟ་ཡིན། མོ་ཊ་ནང་ལ་ཁ་ཟས་ཟ་ཕྱིན་པ། ཇ་ཞིག་བཏུང་། འདི་གནམ་གཤིས་ཏོག་ཙམ་གྲང་འགྲོ་སོང་ཡ། ཨ་མ་མ་མ་ཨ་ཛ་རག་ཇ་རེད་ཤག་ཨི་ལའི་ཅི་རེད་ཤག་འདི་བྱས་ཨ་ནི་ར་ཝང་ལ་ལ་སླེབས་རོགས། ཨ་ནི་ང་ཚོ་ཡང་བརྙན་ཐུང་མུ་མཐུད་ནས་ལེན་གྱི། ད་མོ་ཊ་ནང་བརྙན་ཐུང་ཞེ་དྲག་ལེན་རག་མ་སོང་། ཁ་ཅིག་ལབ་ན། མོ་ཊ་དཔེ་མང་པོ་འདུག་ར། སྐོར་ར་མང་པོ་བྱས། ཨ་ནི་འདི་སྒང་ལ་ཡང་ངའི་ཁ་པར་དེ་ད་ལྟ་བེ་ཊི་རི་ཞེ་དྲག་མི་འདུག་གློག་རྫས་17་མ་ཞིག་མི་འདུག་འདི་གི་བཞག་ཡ་རེད་ཤག་ལགས་སོ། ཨ་ནི་ད་འགྲོ་བསྡད་འདུག་གནམ་གཤིས་དཔེ་སྐྱིད་པོ་བྱུང་སོང་།